སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡོ་རོབ་བྱང་མའི་སྦལ་ཏིག་གི་མངའ་ཁུལ་གྱི་རྒྱལ་ཁབ་གསུམ་དང་ཡོ་རོབ་ཀྱི་ཧྥིན་ལན། དབྱིན་ཡུལ་སོགས་ཀྱི་ནང་གི་མཛད་རིམ་ཁག་ལེགས་འགྲུབ་ཀྱིས་རྒྱ་གར་དུ་ཕྱིར་ཕེབས་གནང་ཡོད་པ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལགས་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་འདུག། འདི་ལོའི་བོད་ལུགས་ལོ་གསར་གྱི་29ཆད་ཡོད་ན་ཡང་28ཀྱི་ཉིན་མོ་དེ་29གི་ཚབ་བྱས་ནས་བྱེད་སྒོ་རྣམ་གཞག་ཁག་རྒྱུན་ལྡན་ལྟར་བསྐྱངས་ན་འགྲིག་པའི་སྐོར་བོད་ཀྱི་སྨན་རྩིས་ཁང་ནས་བརྗོད་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོའི་བོད་ཟླ་12པའི་ཚེས་26དང་ཕྱི་ལོ་2024ལོའི་ཕྱི་ཟླ་2པའི་ཚེས་6རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཡོ་རོབ་ཀྱི་སྦེལ་ཇམ་རྒྱལ་ཁབ་ནང་དུ་ས་གནས་བོད་མི་ཚོར་དམིགས་བསལ་མཇལ་འཕྲད་སོགས་ཀྱི་མཛད་རིམ་ཁག་ལེགས་འགྲུབ་ཀྱིས་རྒྱ་གར་དུ་ཕྱིར་ཕེབས་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡོ་རོབ་བྱང་མའི་སྦལ་ཏིག་གི་མངའ་ཁུལ་གྱི་རྒྱལ་ཁབ་གསུམ་དང་དེ་བཞིན་ཡོ་རོབ་ཀྱི་ཧྥིན་ལན་ཌི། དབྱིན་ཡུལ་བཅས་ཀྱི་ནང་གི་མཛད་རིམ་ཁག་ལེགས་འགྲུབ་བྱས་ནས་ཟླ་བ་འདིའི་ཚེས་4ཉིན་སྦེལ་ཇམ་དུ་སྲིད་སྐྱོང་མཆོག་གིས་ས་གནས་བོད་མི་མང་ཚོགས་ལ་མཇལ་འཕྲད་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་བཀའ་ཤག་སྐབས་16པའི་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཐབས་ཇུས་སོགས་ངོ་སྤྲོད་གནང་ཡོད་པ་རེད། དེ་མིན་ཟླ་བ་འདིའི་ཚེས་3ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཡུལ་དུ་ཝར་ཝིག་གི་དཔལ་འབྱོར་ཆེས་མཐོའི་ལྷན་ཚོགས་ཐོག་བོད་དོན་ངོ་སྤྲོད་ཀྱི་གསུང་བཤད་གནང་སྐབས། སྲིད་སྐྱོང་མཆོག་གིས་གཙོ་བོ་བོད་དོན་དང་ད་ལྟའི་བོད་ཕྱི་ནང་གཉིས་ཀྱི་གནས་སྟངས་ཀྱི་སྐོར་གསུང་བཤད་གནང་ཡོད་པ་རེད། འདི་ནི་བོད་མིའི་ཆབ་སྲིད་དབུ་ཁྲིད་སྲིད་སྐྱོང་མཆོག་གིས་སྙན་གྲགས་ཆེ་བའི་ཚོགས་འདུ་དེར་གསུང་བཤད་གནང་བ་ཐོག་མ་དེ་ཡང་ཆགས་འདུག། གོང་ཞུས་ཚོགས་འདུར་འཛིན་བྱང་ཉོ་དགོས་ཀྱི་ཡོད་པ་ལྟར། དགེ་རྒན་དང་སློབ་མ། ཤེས་ཡོན་པ་བཅས་མི་གྲངས་400ལྷག་ཚོགས་ཞུགས་གནང་ཡོད་པ་མ་ཟད། དེའི་ནང་ནས་རྒྱ་ནག་ནས་ཡོང་བའི་རྒྱ་རིགས་སློབ་མ་མང་པོ་ཡོད་པ་དང་། རྒྱ་ནག་ནས་ཡོང་བའི་སློབ་མ་ཁག་ཅིག་གིས་དྲི་བ་ཡང་བཏོན་འདུག། འདི་ལོའི་བོད་ལུགས་ལོ་གསར་གྱི་29ཆད་ཡོད་ན་ཡང་། 28ཀྱི་ཉིན་མོ་དེ་29གི་ཚབ་བྱས་ནས་བྱེད་སྒོ་རྣམ་གཞག་ཁག་རྒྱུན་ལྡན་ལྟར་བསྐྱངས་ན་འགྲིག་པའི་སྐོར། བོད་ཀྱི་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱི་འགན་འཛིན་ཚེ་རིང་ཆོས་འཛོམས་ལགས་ནས་འགྲེལ་བརྗོད་གནང་ཡོད། གཞུག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། འདི་ལོ་ཡོངས་གྲགས་བོད་རྩིས་ཀྱི་ནང་བོད་ལུགས་ལོ་གསར་གྱི་ལོ་འགོ་འཛིན་སྐབས་29ཆད་ཡོད་ནའང་། ནམ་རྒྱུན་ལོ་གསར་དང་འབྲེལ་བ་གི་བྱེད་སྒོ་རྣམ་གཞག་ཁག་སྟེ། དགུ་ཐུག་སྐོལ་བ་དང་དགུ་གླུད་འདོར་བ་གི་ཚུལ་དུ་ཁྱིམ་ཚང་གི་ཕྱི་ནང་གཙང་སྦྲ་བྱེད་པ། དགུ་འཆམ་དང་དགུ་གཏོར་འཕེན་པ་སོགས་ནི། བོད་ཚེས་28ཀྱི་ཉིན་མོའི་ཞོགས་པ་ནམ་ལངས་ཀྱི་ཆ་2པ་ནས་བཟུང་29གི་ཚབ་ལ་བརྩིས་ན་འགྲིག་པ་གི་སྐོར། བཞུགས་སྒར་དུ་རྟེན་གཞི་བྱས་པའི་འགྲོ་ཕན་སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱི་འགན་འཛིན་ཚེ་རིང་ཆོས་འཛོམས་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ང་ཚོའི་གི་ད་གང་ཅི་29གི་ད་བྱེད་སྒོ་རྣམ་གསུམ་འདི་གའི་ཚང་མ་ཨ་ནི་28ལ་ཡ་བྱས་ན་ཆོག་གི་ཡོད་རེད། ད་རྒྱུན་དུ་གི་སྐད་ཆ་མ་རེད། ད་ལྟའི་གི་ངོ་བོ་འདི་བྱས་པ་ཡིན་ན་ལོངས་སྤྱོད་ཀྱི་ཟས་ལོངས་སྤྱོད་བ་ལ་ཡ་གཅིག་མ་ཞིག་མེད་དུས། ད་འདི་བྱེད་དུས་ཚེས་29འདི་ཚུར་འཛུལ་ཚར་དུས་29རང་ལ་རྩིས་བྱས་བྱས་ནས་29ག་ཅི་བྱེད་སྒོ་རྣམ་གསུམ་འདི་གའི་འདི་ཉི་མ་འདི་སྲུང་བརྩི་ཞུ་དགོས་རེད་ཟེར་ནས་ཞུ་ཡ་ཡིན། ཡང་ཁོང་གིས་བོད་ལུགས་ལོ་གསར་ནི་མི་ཐོག་གཅིག་གཉིས་ཙམ་མིན་པར་སྔར་ནས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པ་གི་སྲོལ་རྒྱུན་གྱི་ངོ་བོ་བརྒྱུད་ནས་ཡོང་བར་བརྟེན། བོད་མི་ཚོས་སྲུང་བརྩི་གནང་རྒྱུ་ནི་རྒྱུ་མཚན་ལྡན་པ་དང་། ལྷག་པར་ལོ་གསར་པ་གི་ནང་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་ཡོང་བ་གི་རྟེན་འབྲེལ་བསྒྲིགས་པར། 29འི་ཉིན་མོར་ལོ་གཅིག་གི་འགལ་རྐྱེན་བར་ཆད་ཚང་མ་སྔོན་དུ་བཟུང་བ་གི་ཐོག་ནས། མ་འོངས་བྱ་བ་ལམ་འགྲོའི་མདུན་བསུ་བ་གི་ཕྱིར་དུ། 29འི་ཉིན་མོའི་བྱེད་སྒོ་རྣམ་གསུམ་ཧ་ཅང་གལ་ཆེན་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དེའི་ཉི་མ་དེ་ལ་ཡ་ལོ་གཅིག་གི་དགེ་རྒན་དང་གཅིག་གི་ད་གཅིག་གི་འདི་གའི་ཆ་ཚང་གཅིག་གི་ད་སྔོན་དུ་བརྫངས་པའི་ཐོག་ནས་ནི་མ་འོངས་ཀྱི་གཅིག་གི་བྱ་བ་ཟེར་ན་མི་འདུག། ད་ལམ་འགྲོ་ཡག་པོ་ཅིག་མདུན་བསུ་ཡག་གི་འདི་བྱེད་དུས། ད་འདི་རྟེན་འབྲེལ་འདི་བྱེད་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག། འདི་གང་ཡིན་ཟེར་ན་ང་ཚོས་ཀྱི་འདི་རུ་བ་གཅིག་གི་མི་ཐོག་གཅིག་གཉིས་མིན་པ་བྱས། ད་སྔ་ནས་ད་ད་བར་དུ་གང་ཡིན་ཟེར་ན་ང་རང་ཚོ་སྲོལ་རྒྱུན་རང་བྱས་བྱས་ནས་བརྒྱུད་ཡོང་བའི་གི་གནས་སྟངས་ཅིག་ཡིན་དུས། ད་ང་ཚོས་ཀྱི་སྲུང་བརྩི་བྱེད་དགོས་ཡ་འདི་ཁོ་གང་ཡིན་ཟེར་ན་རྒྱུ་མཚན་ལྡན་པ་ཅིག་ཆགས་ཀྱི་ཡོད་རེད། འགྲོ་ཕན་སྨན་རྩིས་ཁང་གིས་བོད་ལུགས་ཀྱི་ལོ་གསར་ནི་བོད་ཀྱི་ཐུན་མོང་མིན་པ་གི་རྒྱལ་པོའི་ལོ་གསར་གྱི་ངོ་བོར་བོད་ཟླ་དང་པོ་ནས་རྩིས་འགོ་བཟུང་ནས། མདུན་འཇོག་དང་འཇོག་རྒྱུའི་ལོ་ཐོ་དང་རྩིས་དངོས་སུ་སྦྱར་རྒྱུའི་ལོ་ཐོ། ལོ་ཐོ་བསྡུ་བ་སོགས་བོད་ཟླ་དང་པོ་ནས་འགོ་བཟུང་སྟེ་བཏོན་ཡོད་ནའང་། སྨན་རྩིས་ཁང་གི་ལོ་ཐོ་རྒྱས་པ་དུས་འཁོར་གྱི་སྐར་རྩིས་ལུགས་ལྟར་བཟོས་ཡོད་པས། དཔལ་དུས་འཁོར་གྱི་དགོངས་པ་བོད་ཟླ་3་པ་ནས་ལོ་འགོ་འཛིན་ཚུལ་དེ། སྨན་རྩིས་ཁང་རང་གིས་ལག་ལེན་ངོ་མ་གི་ཐོག་ནས་ལོ་འགོ་འཛིན་པ་གི་རིང་ལུགས་ཡིན་པ་འགྲེལ་བརྗོད་གནང་གི་འདུག། རེད་བ། ད་ང་ཚོ་གང་ཡིན་ཟེར་ན་ལག་ལེན་ངོ་མ་ཁོ་རང་འདི་བྱེད་དུས་ང་ཚོ་རྐང་གཅིག་གི་རྩིས་ཀྱི་སོ་སོ་གི་རྟག་ལོངས་གཏོང་མ་གཏོང་དང་གཅིག་གི་དུས་འཁོར་འདི་བྱས་བྱས་ང་རང་ཚོའི་རྩིས་ཀྱི་ངོ་བོ་ཐོག་ནས་བོད་ཟླ་3་པ་རྐང་བརྩི་དགོས་རེད། ད་ཡང་ང་ཚོ་ཡོངས་གྲགས་ཀྱི་འགྲོ་དགོས་རེད་བ། ཡོངས་གྲགས་ལ་ཕྱིན་པའི་ཁ་ཐུག་ལ་ཡ་ཨ་ནི་བོད་རྒྱལ་པོའི་ལོ་གསར་བྱས་ཙང་བོད་ཟླ་དང་པོའི་གི་འདི་བྱེད་དུས་བོད་ཟླ་དང་པོའི་ཚེས་1་ལ་ཡ་འདི་བཟུང་བསྡད་རེད་བ། བོད་ཀྱི་ལོ་གསར་ནི་བོད་རྒྱལ་དགུ་པ་དཔལ་དེ་གུང་རྒྱལ་གྱི་རིང་རྒན་མོ་བར་མའི་ཟླ་རྩིས་ཞེས། ཟླ་བའི་སྐར་ཆའི་འཕེལ་འགྲིབ་དང་རྒྱུ་སྐར་གྱི་འཁོར་བགྲོད་ལ་བརྟེན་ནས། ལོ་འཁོར་མཚམས་ཀྱི་དུས་རྟགས་ཏེ་ལྷོ་ཁ་ཡར་ལྷ་ཤམ་པོའི་ཁམ་སྡོང་ལ་མེ་ཏོག་ཤར་བ་དང་། དཔྱིད་ཀྱི་དུས་ཆེན་གཏོང་སྲོལ་བྱུང་བ་ནི་བོད་ཀྱི་ལོ་གསར་གཏོང་སྲོལ་ཐོག་མ་དེ་ཡིན་པ་དང་། ཡང་དུས་རབས་8་པ་གི་ནང་བོད་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས། བོད་ཟླ་12་པ་གི་ཚེས་པ་1་གི་ཉི་མ་ལོ་འགོ་འཛིན་པ་ནི། རྒྱ་ནག་གི་སོ་ནམ་ལོ་གསར་དང་དུས་མཉམ་དུ་འདོད་མཁན་དང་། ཕྱིས་སུ་རྒྱ་ནག་གི་ཡུལ་ཁམས་ཧོར་གྱིས་དབང་བསྒྱུར་གྱི་སྐབས། རྒྱ་ནག་གི་ཧུང་ལི་དང་བོད་ཟླ་དང་པོ་དུས་མཉམ་པར་བརྟེན། བོད་ཀྱི་རྩིས་པ་ཚོས་བོད་ཟླ་ལ་ཧོར་ཟླ་ཞེས་བཏགས་ནས་ཨེ་ཤ་གི་ཡུལ་ཁམས་སྤྱི་དང་འདྲ་བར། བོད་ཀྱི་ཡུལ་གྲུ་མང་བོས་ཀྱང་ལོ་གསར་གཏོང་སྲོལ་བྱུང་ཡོད་ནའང་། བོད་ནང་རྩིས་ལ་མཁས་པ་ཧ་ཅང་མང་བོ་བྱོན་པ་རྣམས་ཀྱི་ལུགས་སོ་སོ་བ་ལྟར། ལོ་གསར་གྱི་ལོ་འགོ་འཛིན་ཚུལ་ཀྱང་མི་མཐུན་པ་སྣ་ཚོགས་འབྱུང་གི་ཡོད་ཅིང་། འགྲོ་ཕན་སྨན་རྩིས་ཁང་ནི་ཕུག་པ་ལྷུན་གྲུབ་རྒྱ་མཚོའི་ལུགས་སོར་བཞག་ལྟར་ཕེབས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་འོད་ཟེར་གཉིས་ཀ་ཡིན། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལགས་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2023་ལོའི་ཕྱི་ཟླ་6་པའི་ནང་བོད་ནང་གི་རྔ་བ་ཀིརྟི་དགོན་པའི་དཔེ་མཛོད་འགན་འཛིན་ཟུར་པ་དགེ་འདུན་པ་བློ་བཟང་ཐབས་མཁས་ལགས་ནས་ཕྱི་ཕྱོགས་སུ་འབྲེལ་འདྲིས་དང་བཙན་བྱོལ་ནང་གི་དཔེ་དེབ་བོད་ནང་དཔར་སྐྲུན་བྱས་པའི་སྐོར་གྱི་ཉེས་མིང་འོག་འཛིན་བཟུང་བཙན་ཁྲིད་ཀྱིས་ད་ལྟའི་ཆར་ཟླ་བ་8་ཙམ་འགྲོ་བཞིན་ཡོད་ཀྱང་། ས་གནས་གང་དུ་ཁྲིད་ཡོད་པ་དང་བཙོན་འཇུག་ཁྲིམས་ཐག་བཅད་མིན་སོགས་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་གང་ཡང་མེད་པ་ཆགས་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་རྔ་བ་རྫོང་སྤྱི་བདེ་ཉེན་རྟོག་ཁང་དུ་འབྲེལ་བ་བྱས་ཀྱང་ལས་བྱེད་ཅིག་ནས། ཁྱེད་ཚོས་ས་ཆ་གང་ཞིག་ནས་འབྲེལ་བ་བྱེད་བཞིན་ཡོད། དགེ་འདུན་པ་བློ་བཟང་ཐབས་མཁས་རྩད་གཅོད་བྱས་ནས་དོན་དག་ག་རེ་ཡོད་དམ། ཁོ་སྒེར་ལ་འབྲེལ་བ་བྱས་མ་གཏོགས་ང་ཚོའི་ངོས་ནས་ཁོ་ངོ་ཤེས་གི་མེད་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་དགེ་འདུན་པ་བློ་བཟང་ཐབས་མཁས་ལགས་ནི་ཕ་ཡུལ་རྔ་བ་རྨེ་རུ་མ་རུ་ཆེན་གསུམ་པ་ནས་ཡིན་ཞིང་ཁོང་དགུང་ལོ་54་ཡིན་འདུག། དེ་མིན་ཡང་མཚོ་སྔོན་ཞིང་ཆེན་མདོ་ལ་རྫོང་ཨ་རིག་ཡུལ་ཚོ་ནས་ཡིན་པའི་བོད་མི་རྟ་མགྲིན་ཞེས་པ་ཞིག་གིས་ཕྱི་ཕྱོགས་སུ་འབྲེལ་བ་བྱས་ནས་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཏེ་ནང་མི་ཚོར་ཐུག་འཕྲད་བྱེད་དུ་བཅུག་མེད་པ་བོད་ཀྱི་དུས་བབ་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག་ལ། གནས་ཚུལ་ནང་ད་ལོའི་ཕྱི་ཟླ་དང་པོའི་ཚེས་4་ཉིན་གྱི་ཞོགས་པར་གློ་བུར་དུ་མདོ་ལ་རྫོང་དང་ཨ་རིག་ཡུལ་ཚོའི་ས་གནས་ཉེན་རྟོག་པ་བཞི་བོད་མི་རྟ་མགྲིན་ལགས་ཀྱི་ཁྱིམ་དུ་ཡོང་སྟེ། རྒྱུ་མཚན་གང་ཡང་མ་ཤེས་པར་ཁོང་འཛིན་བཟུང་བྱས་ཏེ་མདོ་ལ་རྫོང་ཉེན་རྟོག་ཁང་དུ་བཙན་ཁྲིད་བྱས་ཡོད་པ་དང་། ཁོང་གི་ཨ་མ་དང་སྤུན་མཆེད་སོགས་མདོ་ལ་རྫོང་ཉེན་རྟོག་ཁང་དུ་ཕྱིན་ནས་རྟ་མགྲིན་ལགས་སུ་ཐུག་འཕྲད་བྱེད་ཐབས་བྱས་ཡོད་ཀྱང་། གནས་སྐབས་ཐུག་ཆོག་གི་མ་རེད་ཅེས་བརྗོད་ནས་ཕྱིར་ལོག་བཏང་ཡོད་པ་རེད། རྟ་མགྲིན་ལགས་ནི་རང་ལོ་35་ཡིན་ཞིང་། ཁོང་དང་བཟའ་ཟླ་གཉིས་ལ་ལོ་ན་8་ཅན་གྱི་བུ་མོ་ཞིག་དང་དགུང་ལོ་69་ཅན་གྱི་ཨ་མ་བཅས་ཡོད་འདུག། ཚེ་འདི་ཕྱི་གཉིས་ཀྱི་དོན་དུ་སེམས་པ་བཟང་བོ་བྱས་ཏེ་མི་ཚེ་དོན་ལྡན་ཞིག་སྐྱེལ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ལ་དྭགས་གཙོ་བྱས་པའི་ཧི་མ་ལ་ཡ་རི་རྒྱུད་ཀྱི་དད་ལྡན་པ་རྣམས་ལ་ཚེ་དབང་གནང་སྐབས་ལམ་སྟོན་གནང་ཡོད། གཞུག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཟླ་བ་འདིའི་ཕྱི་ཚེས་3་ཉིན་ལ་དྭགས་སེམས་བསྐྱེད་རིག་གཞུང་ཚོགས་པས་ཇི་ལྟར་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུས་དོན་ལྟར། རིན་པོ་ཆེ་མཆོག་ནས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་སྒོ་མང་གྲྭ་ཚང་དུ། ལ་དྭགས་ཀྱི་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ཆོས་རྗེས་འབྲང་པ་རྣམས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བཀའ་དྲིན་ཆེ་གནང་མཛད་ཅིང་། སྐབས་དེར་རིན་པོ་ཆེ་མཆོག་གིས་གསུང་ཡས་ལ། སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་སེམས་རྒྱུད་འདུལ་ཐབས་བྱེད་དགོས་པ་དེ་ཡིན་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐྱེ་བོ་དམ་པ་རྣམས་ཀྱིས་སེམས་པ་བཟང་པོ་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་དོན་དང་། སྤྱི་སྒེར་གཉིས་ཀའི་བདེ་སྐྱིད་ཀྱི་རྩ་བ་དེ་རང་རྒྱུད་འདུལ་ཐབས་ཀྱིས་སེམས་པ་བཟང་པོ་བྱས་ཏེ་མི་བཟང་པོ་ཞིག་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཕེབས་གནང་འདུག། དེ་ཡིན་དུས་ད་ང་རང་ཚོ་ངས་དང་པོ་དེ་ལ་ཡ་རང་རང་སོ་སོའི་ཅིག་མི་ཚེ་འདི་དོན་དང་ལྡན་པ་ཅིག་དང་མི་བཟང་པོ་བྱེད་དགོས་ཡ་འདི་སོ་སོའི་བདེ་སྐྱིད་ཀྱི་ཆ་ནས་རྩ་བ་རེད། ད་ག་ནང་བཞིན་གྱི་སོ་སོའི་རིག་གཞུང་རེད། སོ་སོའི་ཆོས་རེད། སོ་སོའི་སྤྱི་ཚོགས་ལ་ཡ་ལས་ཀ་རླབས་ཆེན་གྱི་ནུས་པ་བཏོན་ཡ་རྩ་བ་དེ་ཡང་ངས་དང་པོ་སོ་སོ་རང་ཉིད་མི་བཟང་པོ་བྱེད་དགོས་ཡ་དེ་གཞི་རྩ་ཅིག་ཆགས་བསྡད་ཡོད་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་ལ་དྭགས་སེམས་བསྐྱེད་རིག་གཞུང་ཚོགས་པས་འདས་པའི་ལོ་ངོ་གཉིས་ཙམ་ཞིག་ནས་བཟུང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་ཏུ་ལ་དྭགས་ཁུལ་ནས་ཆོས་མཇལ་ལ་ཕེབས་མཁན་མང་པོ་ཡོད་པ་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ལས་འགུལ་སྤེལ་ཞུས་པ་ལྟར། ད་ལོ་ཡང་དེ་མཚུངས་སྤེལ་ཞུས་པའི་ཁོངས་སུ། ད་ལན་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ལ་ཚེ་དབང་གནང་བའི་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད་འདུག། ད་ལྟ་རྒྱ་གར་ལྷོ་ཕྱོགས་ལ། དེ་ནང་ནས་མོན་གྷོ་ཕྱོགས་ལ། ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་ལྗོངས་ནས་མི་མང་མང་པོ་ཞིག་འདིར་ཕེབས་བསྡད་ཤག། ཨ་ནི་མི་མང་ཚོ་ལ་ཡང་ང་ཚོས་ཀྱིས་ད་རྒྱུན་མཐུད་ནས་སློབ་སྦྱོང་། ནང་སེམས་ཀྱི་ཞི་བདེ་སློབ་སྦྱོང་སྤྲོད་ཡ། ད་གཙོ་བོ་སངས་རྒྱས་ཀྱི་བསྟན་པ་དེ་ངོ་སྤྲོད་བྱེད་ཡ་དང་དུ་འགྲོ་བསྡད་ཡོད། འདི་ཡིན་དུས་ཙམ་པ་ད་རིན་པོ་ཆེ་མཆོག་ལ་ང་ཚོའི་སེམས་བསྐྱེད་ཚོགས་པའི་ངོས་ནས་གསོལ་བ་ཕུར་ཚུགས་སུ་འདུག་བསྡད་པ་ཡིན། གང་ཡིན་ཞུ་ན་ད་མི་མང་མང་པོ་ཞིག་ཕེབས་བསྡད་ཤག། ད་འདི་རིན་པོ་ཆེ་མཆོག་འདི་སྒྲོལ་དཀར་ཚེ་དབང་ཅིག་བཀའ་དྲིན་བསྐྱངས་གནང་ན་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཞུས་པ་ནང་བཞིན་རིན་པོ་ཆེ་མཆོག་ནས་ཡང་ཞལ་བཞེས་བཟང་པོ་ཐོབ་བྱས་དེ་རིང་འདུག་ཡིན། ད་ལན་ཀུན་བདེ་གླིང་རིན་པོ་ཆེ་མཆོག་གི་སྐུ་མདུན་ནས་ཚེ་དབང་ཞུ་བར་བཅར་མཁན་ལ་དྭགས་ཀྱི་གཙོ་བོར་གྱུར་པའི་ཁུ་ནུ་སྤི་ཏི་དང་གར་ཞ། བོད་པ་སོགས་དད་ལྡན་ཆོས་ཞུ་བ་500་ཡས་མས་ཤིག་བཅར་གནང་འདུག་པའི་ནང་ལོགས་ནས། ང་དང་ང་འདྲ་བོ་ཞིག་ལ་མཚོན་པ་ཡིན་ན་ད་དངོས་གནས་ཁོ་རང་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡོད་ལབ་ནས་ད་ཅིག་སྐོར་ར་འདྲ་ཞིག་རྒྱག་གང་བྱེད་ཀྱི་ཡོད་དེ་ཚོགས་ནི་ཕྱག་འདྲ་ཞིག་འཚལ་གྱི་ཡོད། ཡིན་ན་ཡང་ཅིག་ད་སྐོར་ར་རྒྱབ་དུས་ཀུན་སློང་ག་འདྲ་ཞིག་འཁྱེར་དགོས་ཡོད་མེད། ཕྱག་འཚལ་དུས་ཀུན་སློང་ག་འདྲ་ཞིག་འཁྱེར་དགོས་ཡོད་མེད་སྐོར་ལ་ནི་སེམས་བསྐྱེད་ཚོགས་པ་ཡི་གོ་སྒྲིག་ངོས་ནས་ཁོ་རང་ནི་བཀའ་རབ་འབྱམས་རྒྱལ་བའི་བཤེས་གཉེན་དེ་འདྲའི་གདན་འདྲེན་ཞུས་བྱས་ཨ་ནི་དངོས་གནས་ཁོ་རང་བླང་དོར་བཀའ་སློབ་ཡག་པོ་གནང་གི་འདུག། ང་དང་ང་འདྲ་བོ་ཞིག་ལ་ན་འདི་དེ་འདྲ་བོ་བླང་དོར་བཀའ་སློབ་དེ་ཚོ་ཞེ་པོ་ཕན་ཐོགས་ཆེན་པོ་བྱུང་སོང་ལབ་ནས་ཞུ་ཡིན་རེད་བ། སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་བཞུགས་སའི་དེ་ནས་ང་དང་སྒྲོལ་དཀར་རི་ཕྱོགས་ན་དེ་ནས་ཚེ་དབང་ངང་དབང་བསྐུར་ར་མཛད། དེ་ནས་མ་བཀའ་དྲིན་ཆེན་མོ་སོང་། བསོད་བདེ་ཅན་སོང་། བསོད་ནམས་ཅན་སོང་། ང་དང་ལ་དྭགས་པ་མ་མང་པོ་ ཁོང་གིས་གསུངས་དོན་ལ་ད་ལན་ལ་དྭགས་པ་མང་པོ་ལྷོ་ཕྱོགས་ཁུལ་དུ་མཆོད་མཇལ་ལ་བསྐྱོད་པའི་སྐབས་དེར། སེམས་བསྐྱེད་ཚོགས་པའི་གོ་སྒྲིག་འོག་སྒོ་མང་གྲྭ་ཚང་དུ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་གསུང་ཆོས་གནང་བ་མཚོན་པའི་རྡོ་རྗེ་གདན་དང་ཝཱ་ར་ཎ་སི། བལ་ཡུལ་བཅས་ས་གནས་ཁག་ཏུ་ལ་དྭགས་པ་མཆོད་མཇལ་ལ་བསྐྱོད་པ་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གོ་སྒྲིག་ཞུས་པ་དེའང་ང་ཚོ་ནང་ཆོས་ཐོག་གོ་རྟོགས་གོང་འཕེལ་འགྲོ་རྒྱུར་ཕན་ཐོགས་ཡོད་པར་བརྟེན། ལ་དྭགས་སེམས་བསྐྱེད་ཚོགས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་འདུག། དེ་མིན་ལ་དྭགས་སེམས་བསྐྱེད་ཚོགས་པས་ད་ལན་འབྲས་སྤུངས་སུ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ལས་རིམ་ཉིན་དགུའི་རིང་སྤེལ་བའི་ཐོག་འབྲས་སྤུངས་ཀྱི་སྡེ་ཁག་ཅིག་ནས་མཐུན་འགྱུར་རྒྱབ་སྐྱོར་གནང་ཡོད་པ་རེད་འདུག། ང་ཚོ་ད་སྒོ་མང་གི་ང་ཚོ་ད་དགེ་བཤེས་རེད། ཨ་ནི་བློ་གསལ་གླིང་དགེ་བཤེས་རེད། ང་ཚོ་འདུག་བྱས་དགེ་བའི་བཤེས་གཉེན་རྣམ་པ་ཚོ་བཞུགས་བྱས་ནི་སློབ་སྦྱོང་དུ་འགྲོ་བསྡད་ཡོད། ཨ་ནི་ང་ཚོ་ད་ཉི་མ་དང་པོ་གཉིས་དེ་ང་ཚོ་ད་འབྲས་སྤུངས་བླ་སྤྱི་གི་ངོས་ནས་ང་ཚོ་ལ་ད་རོགས་རམ་དཔེ་མང་པོ་ཞིག་གནང་སོང་། ན་ནིང་ཡིན་ན་ང་ཚོ་འབྲས་སྤུངས་བླ་སྤྱི་གིས་ཨ་ནི་ང་ཚོ་འདུ་ཁང་གཡར་ཡ་དང་ཨ་ནི་འདུ་ཁང་ཆུང་བ་དེ་ནང་ལོགས་ལ་གྲ་སྒྲིག་བྱས་འདུག་ཞུས་པ་ཡིན། ད་ལོ་ཡང་ང་ཚོ་འབྲས་སྤུངས་བླ་སྤྱི་གིས་འདུག་གཡར་བྱས་ང་ཚོ་འདུག་འགྲོ་བསྡད་ཡོད། ཨ་ནི་ད་ཚོ་འབྲས་སྤུངས་བླ་སྤྱི་རེད། ཨ་ནི་གྲྭ་ཚང་ཁག་རེད། ང་ཚོ་མང་པོ་ཅིག་ལ་ང་ཚོ་འདུག་ཨ་ནི་རོགས་པ་བྱས་བྱས་ང་ཚོ་འདི་ལས་ཀ་ཆ་ཚང་ཨ་ནི་འདི་ནང་ལོགས་ནས་ང་ཚོ་ད་དེ་སྡེ་བ་རོགས་པ་བྱེད་མཁན་མང་པོ་ཞིག་ཁོང་ཚོ་ཆ་ཚང་གིས་ཨ་ནི་རོགས་པ་བྱས་བྱས་ང་ཚོ་ལས་དོན་འདི་ཆ་ཚང་འདུག་བསྒྲུབས་པ་ཡིན། སྤྱིར་བཏང་ལ་དྭགས་ཀྱི་ནང་སེམས་བསྐྱེད་རིག་གཞུང་ཚོགས་པ་དེ་ནས་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་བྱུང་སྐབས། ལ་དྭགས་པ་རྣམས་ལ་ནང་ཆོས་ཀྱི་ཐོག་ནས་སེམས་ཞི་བདེ་བསྐྲུན་ཐབས་སུ་གཙོ་བོ་དམིགས་ཏེ། འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒན་ཚུལ་ཁྲིམས་བཟང་པོ་ལགས་ཀྱིས་གཙོས་པའི་ལ་དྭགས་ཁུལ་གྱི་ཚོགས་སྡེ་ཁག་གི་འགན་འཁུར་མི་སྣ་ཚོས་ནང་ཆོས་ཀྱི་ཐོག་ནས་སེམས་ཞི་བདེ་བསྐྲུན་ཐབས་སུ་ལས་འགུལ་སྤེལ་རྒྱུའི་འཆར་གཞི་བཟུང་སྟེ། སེམས་བསྐྱེད་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་ཞིང་ལྷན་ཚོགས་དེའི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ལ་སློབ་གཉེར་བྱེད་དགོས་པའི་ལམ་སྟོན་གནང་བ་ལྟར། ཚོགས་པ་དེས་ཐོག་མར་དྲ་ཐོག་ནས་ནང་ཆོས་ངོ་སྤྲོད་གནང་རྒྱུའི་ལས་འགུལ་དབུ་འཛུགས་གནང་ཞིང་། རྗེས་སུ་རིམ་པས་ཚོགས་པའི་མིང་འགྱུར་བ་བཏང་སྟེ་སེམས་བསྐྱེད་རིག་གཞུང་ཚོགས་པ་ཞེས་མིང་བཏགས་ཤིང་ཚོགས་པ་དེ་ལ་དྭགས་ཁུལ་ཙམ་མ་ཡིན་པར། གནས་མཆོག་རྡོ་རྗེ་གདན་དང་ཅན་དི་གྷར། གཞན་ཡང་རྒྱ་གར་ལྷོ་ཕྱོགས་ཁུལ་དུ་དབང་ལུང་ཁྲིད་གསུམ་དང་འབྲེལ་བའི་ཆོས་འབྲེལ་ཁག་ལ་དྭགས་སྐད་ཀྱི་ཐོག་གོ་སྒྲིག་གིས་སྤྱི་ཚོགས་དྲ་རྒྱ་ངོ་དེབ་ཀྱི་ནང་ཐད་གཏོང་གིས་ལས་འགུལ་སྤེལ་གནང་གི་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་འབྲས་ལྗོངས་ཁུལ་དུ་འདི་ལོའི་ལོ་སར་གྱི་རྟེན་འབྲེལ་ཆེད་དུ་སྡེར་ཁ་དང་ཁ་ཟས་མངགས་ཉོ་བྱེད་མཁན་སྔོན་མ་ལས་མང་དུ་ཕྱིན་ཡོད་པ་རེད། གཞུག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་སྐབས་དང་བསྟུན་སྒང་ཏོག་ཁུལ་དུ་བོད་ཀྱི་ལོ་གསར་གྱི་རྟེན་འབྲེལ་ཆེད་དུ་སྡེར་ཁ་དང་ཁ་ཟས་འདྲ་མིན་བཟོ་ཚོང་གི་ལས་དོན་གཉེར་མཁན་བོད་རིགས་དང་ས་གནས་ཡུལ་མི་མང་དག་ཞིག་ཡོད་པའི་ནང་ནས་གཅིག་ནི་སྒང་ཏོག་བདེ་ཆེན་གླིང་གནས་སྡོད་བོད་རིགས་བུད་མེད་ཚེ་དབང་སྒྲོལ་མ་ལགས་དང་ཕུར་བུ་ལྷ་མོ། དེ་བཞིན་བདེ་ཆེན་ལགས་བཅས་ཡིན་འདུག། ཁོང་གསུམ་ནས་ལོ་ལྟར་བོད་ཀྱི་ལོ་གསར་གོང་གི་ཟླ་བ་གཅིག་ཙམ་ནས་ཁ་ཟས་དང་སྡེར་ཁ་བཟོ་རྒྱུ་འགོ་འཛུགས་གནང་ནས་ཉི་མ་གཉིས་རེར་གྲོ་ཞིབ་ཀི་ལོ་50་ཁྱོན་བོང་བུའི་ཨ་མཆོག་གྲངས་400་ལྷག་དང་ཁ་ཟས་ཀི་ལོ་30་ཙམ་བཟོ་ཚོང་གིས་འདི་ལོ་སྡེར་ཁ་དང་ཁ་ཟས་ཉོ་མཁན་སྔོན་མ་ལས་མང་དུ་ཕྱིན་ཡོད་པ་རེད་འདུག། ང་ཚོ་བོད་རིགས་དེ་ཚོའི་ཁ་ཟས་ཉོ་ག་ཡག་པོ་ཡོང་གི་འདུག། ཨ་ནི་དེ་ནས་ད་ལན་དེ་མིན་པ་ང་ཚོ་བོད་རིགས་གཅིག་པུ་མིན་པ་བྱས་རྟ་མང་དང་སེར་པ་དེ་ཚོ་དེ་ཡག་པོ་ང་ཚོ་ཨོ་ཌར་ཡོང་གི་འདུག། ཨ་ནི་ཁ་ཟས་ཡག་པོ་འདུག་ལབ་གི་འདུག། ཨ་ནི་ང་ཚོ་ད་རྒྱལ་བའི་སྲས་ནོར་བུ་ཐུགས་རྗེ་བཀའ་དྲིན་གྱིས་དཔེ་ཡག་པོ་ཡོང་གི་འདུག། བཀའ་དྲིན་ཡག་པོ་ཡག་པོ་ཆགས་འགྲོ་གི་འདུག། ཨ་ནི་ད་རྟ་མང་དང་བོད་པ་ཚོས་རྟ་མང་དང་སེར་པ་དེ་ཚོས་ད་ང་ཚོའི་བོད་པ་གི་ཁ་ཟས་འདྲ་གི་འདྲ་ནས་མཐོང་མ་སོང་། ཁོང་ཚོ་ཡང་ལོ་གསར་འདྲ་པོ་འདྲ་བྱས་ཁ་ཟས་ཚོ་ཨོ་ཌར་བཏང་གི་འདུག་རུག་རུག་དང་མེ་ཏོག་དེ་ཚོ་ག་དགའ་པོ་ཨོ་ཌར་སླེབས་ཀྱི་འདུག་དེ་ཚོ་ད་ཨོ་ཌར་དེ་ཚོ་ཡག་པོ་ཡོང་གི་འདུག་དཔེ་མི་སྲིད་ཡག་པོ་ཡོང་གི་འདུག་ཁོང་ཚོས་བཟོས་པའི་སྡེར་ཁ་དང་ཁ་ཟས་ཉོ་མཁན་སྒང་ཏོག་རྒྱལ་སའི་ཁུལ་དང་དེ་མིན་ས་མཚམས་ས་ཁུལ་ལ་ཆེན་ལ་ཆུང་དང་སྣ་ཐང་སྐུ་ཕུག་དེ་བཞིན་རྣ་ཐོས་ལའི་ས་ཁུལ་བཅས་ནས་བོད་རིགས་དང་འབྲས་ལྗོངས་དེ་བཞིན་རྟ་མང་དང་ཤར་པ་སོགས་ས་གནས་ཀྱི་ཡུལ་མི་མང་པོས་སྡེར་ཁ་དང་ཁ་ཟས་མངགས་ཉོ་བྱེད་ཀྱི་ཡོད་པ་དང་། འདི་ལོ་སྡེར་ཁ་དང་ཁ་ཟས་མངགས་ཉོ་བྱེད་མཁན་སྔོན་མ་ལས་མང་དུ་ཕྱིན་པའི་རྒྱུ་མཚན་གཞན་ཞིག་ནི་ད་ལན་རྟ་མང་ལོ་གསར་ཡང་བོད་ཀྱི་ལོ་གསར་དང་མཉམ་དུ་འཁེལ་ཡོད་པ་རེད་འདུག་ད་ཁ་ས་དེ་རྟ་མང་ལོ་གསར་དེ་ང་ཚོ་དེ་མཉམ་དུ་ལོ་གསར་དེ་ལ་འཁེལ་འདུག་དེ་བྱས་ནས་ཨ་ནི་ང་ཚོ་རྩ་ལ་ཁ་ས་ཨོ་ཌར་སླེབས་རེད། མཚམས་ལ་ཡང་རྟ་མང་ལོ་གསར་ཨེན་ལ་ཚེ་ང་ཚོ་རྗེས་རྗེས་ལ་ཟུག་ལ་ཡོང་གི་འདུག་དེ་བྱས་ནས་འགྲིག་གི་མི་འདུག་ད་ལོ་ད་རྟ་མང་ལོ་གསར་དེ་ཚོ་ང་ཚོ་མཉམ་དུ་འཁེལ་འདུག་ལོ་གསར་མཉམ་དུ་འཁེལ་འདུག་དེ་བྱས་ནས་ཨ་ནི་ང་ཚོ་ལ་ཨོ་ཌར་ཡག་པོ་ཡོང་གི་འདུག་དེ་བཞིན་སྒང་ཏོག་ཅན་མ་རི་ཁུལ་དུ་སྡེར་ཁ་དང་ཁ་ཟས་འདྲ་མིན་བཟོ་ཚོང་གི་ལས་དོན་གཉེར་མཁན་བོད་རིགས་བུད་མེད་ཉི་མ་ལགས་ཀྱིས་ཁོ་མོ་སྡེར་ཁ་དང་ཁ་ཟས་བཟོ་ཚོང་གི་ལས་དོན་གཉེར་ནས་ལོ་10་ལྷག་ཕྱིན་ཡོད་པ་དང་། ཁོང་དང་ནང་མི་ཚང་མ་མཉམ་རུབ་ཐོག་བོད་ཀྱི་ལོ་གསར་དང་དེ་མིན་འབྲས་ལྗོངས་ཀྱི་ལོ་གསར་རམ་ལོ་སྲུང་སྐབས་སུ་སྡེར་ཁ་དང་ཁ་ཟས་ཀྱི་བཟོ་ཚོང་གནང་ནས་ལོ་རེ་བཞིན་སྡེར་ཁ་དང་ཁ་ཟས་མངགས་ཉོ་བྱེད་མཁན་མང་དུ་ཕྱིན་ནས་བཟོ་མ་ཐུབ་པའི་དཀའ་ངལ་མ་གཏོགས་མ་བྲིན་པའི་སེམས་ཁྲལ་མེད་པ་གསུང་གི་འདུག་འདི་ག་འདི་ལས་མང་ང་མ་ཤེས་ད་ཉུང་ང་ད་ཡོང་གི་མི་འདུག་ད་ཁ་ཤས་ལབ་གོ་བ་ད་རྒྱ་གར་དེ་ཚོ་གིས་བཟོ་གོ་བ་རེད་ལབ་ནས་ལབ་གོ་བ། ད་རྒྱ་གར་དེ་ཚོ་ག་འདྲས་བཟོ་ཤེས་གོ་ན་འདི་ཧ་གོ་མ་སོང་ར་ལ། ཁ་མང་ཆེ་བ་ངས་གོ་འདུག་ག་ནས་ནས་ལས་ཀ་བྱེད་མཁན་བཞག་དང་པོ་ང་ཚོར་མི་རང་གི་མི་གིས་བཞག་དེ་ནས་ཤིང་། ཨ་ནི་དེ་ཚོ་ཁོ་ཚོར་གི་བཟོས་སོ་ད་སོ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 ་ཤིང་ནས་སོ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 ་ཁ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 ་སྟོན་གྱི་རེད་ལབ་ནས། འདི་ལ་ད་ཁ་ཤས་ཀྱིས་ནི་རྒྱ་གར་འགྲམ་ནས་ད་མ་རག་ན་རྒྱ་གར་འགྲམ་ནས་ཉོས་པ། འདི་འདྲའི་འདྲ་པོ་གོ་གི་འདུག་དང་པོ་དང་པོ་ད་ཡོང་འགྲོ་གི་མི་འདུག་ཁོ་ཚོ་རང་གིས་ལབ་གི་འདུག་རྒྱ་གར་དེ་ཚོ་གི་བཙོང་ནས་ང་ཚོ་ལ་ཉུང་རུ་ཕྱིན་སོང་ལབ་ནས་ད་འདི་འདྲའི་ད་མི་འདུག་ལ། ད་གང་ཡོང་ཡོང་ལོ་རེ་མི་ཤེས་མང་ང་མ་ཤེས་ད་ཉུང་ར་ད་འགྲོ་གི་མི་འདུག་ལ། གང་ཡོང་ཡོང་འགྲོ་བཟོ་ཐུབ་གི་མི་འདུག་བཟོ་མ་ཐུབ་པ་དཀའ་ལས་མ་ཤེས་ད་བིམ་གི་མི་འདུག་ལབ་ནས་ད་མི་འདུག་ལ། མ་བྲིན་པ་དཀའ་ལས་མི་འདུག་ལ། སྤྱིར་བོད་ཀྱི་ལོ་གསར་སྐབས་སྲོལ་རྒྱུན་ལྟར་བྱས་ན་ལོ་གསར་གྱི་སྡེར་ཁ་རང་རང་སོ་སོའི་ཁྱིམ་ཚང་ནང་ནང་མི་ཕན་ཚུན་མཉམ་རུབ་ཐོག་བཟོ་སྲོལ་ཡོད་ན་ཡང་། དེང་སྐབས་དུས་ཚོད་ལ་འགྱུར་ལྡོག་ཕྱིན་པ་དང་། ལྷག་པར་དུ་འཚོ་བའི་ཆེད་དུ་ལས་ཀ་བྱེད་དགོས་པར་བརྟེན། ཁྱིམ་ཚང་ཕལ་ཆེ་བས་ལོ་གསར་སྡེར་ཁ་དང་ཁ་ཟས་མངགས་ཉོ་བྱེད་ཀྱི་ཡོད་པ་རེད། ད་དངོས་གནས་དྲང་གནས་བཤད་ན་ད་ལོ་ལ་ལོ་གི་ཅ་ལག་རེད། སོ་སོ་ནང་ལ་བཟོས་ན་ནི་བཟོས་པ་རང་ཡག་པོ་རེད། ད་དེ་རིང་ཁ་སང་ས་ན་མི་དུས་ཚོད་མེད་པ་རེད། སོ་སོ་ལ་མི་ཁ་ཤས་ཡོད་མང་ཆེ་ད་དེ་རིང་ཁ་ལས་བྱེད་པ་མང་པོ་ཡོད་ར། ཨ་ནི་རྒན་གོག་ན་ནི་བཟོ་ཐུབ་ཀྱི་མ་རེད། སྔོན་མ་རྒན་གོག་དེ་ཚོ་བཟོ་བཟོ་བ་ཡོང་བ་རེད། ཨ་ད་བུ་དེ་ཚོ་ད་ག་བཟོ། ཨ་ནི་དེ་ནས་མང་ཆེ་བ་འདུག་སེ་རང་ཕྱི་ལོགས་ནས་ཉོས་ནས་འདི་བྱེད་དགོས་རེད་ལ། འབྲས་ལྗོངས་ཁུལ་དུ་ལོ་གསར་སྲུང་བརྩི་ཞུ་མཁན་བོད་རིགས་ཙམ་མིན་པར་བོད་དང་རིག་གཞུང་གཅིག་པའི་མི་རིགས་ཤར་པ་རྟ་མང་། དེ་བཞིན་འབྲས་ལྗོངས་པ་ཁག་ཅིག་ནས་ཀྱང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཡི་ཡོད་སྟབས། དེང་སྐབས་ཁུལ་དེར་བོད་ཀྱི་ལོ་གསར་མ་སླེབས་གོང་སྡེར་ཁ་དང་ཁ་ཟས་བཟོ་ཚོང་བྱེད་མཁན་མང་དུ་ཕྱིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་གྱི་ཁ་ཕྱོགས་སུ་བསྒྱུར་ཐབས་སུ་འབད་བརྩོན་མཐའ་འཁྱོངས་བྱ་དགོས་ཚུལ་གྱི་སྐུལ་འདེད་བྱས་འདུག་ཉེ་སྔོན་གྱི་ཕྱི་ཟླ་དང་པོའི་ཚེས་31་སྟེ་བོད་ཀྱི་ལོ་སར་གྱི་སྔ་ནུབ་ཏུ་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་གིས་བོད་ཀྱི་རྒྱལ་ས་ལྷ་ས་གི་ལྷ་ལྡན་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་དུ་ལྟ་ཞིབ་ཏུ་བསྐྱོད་ནས་ཆོས་ལུགས་ལས་དོན་དོ་དམ་ལ་ཁྲིམས་ལྟར་ཤུགས་སྣོན་བརྒྱབ་སྟེ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་གྱི་ཁ་ཕྱོགས་སུ་སྐྱོད་ཐབས་ལ་འབད་བརྩོན་མཐའ་འཁྱོངས་བྱ་དགོས་ཚུལ་དང་། དགོན་སྡེ་དོ་དམ་གྱི་ལས་དོན་འཐུས་སྒོ་ཚང་དུ་གཏོང་བ། དགོན་སྡེ་དོ་དམ་ཚད་ལྡན་དང་ཞིབ་ཚགས་བཅས་ཀྱི་ལས་དོན་སྒྲུབ་དགོས་ཚུལ་སོགས་ནན་བཤད་སྐུལ་འདེད་བྱས་འདུག་གནད་དོན་དབྱེ་ཞིབ་པས་བོད་ས་བརྟན་ལྷིང་ཞེས་པ་ནི་རྒྱ་ནག་གི་ཆབ་སྲིད་འགོ་ཁྲིད་ཀྱི་དབང་ཆ་སྲ་བརྟན་གཏོང་བའི་རྩ་བར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་བཞིན་ཝང་ཅུན་ཀྲེང་གིས་མུ་མཐུད་དུ་འབྱུང་རྩ་བཅོས་སྒྲིག་གི་ལས་དོན་ཤུགས་ཆེ་རུ་བཏང་ནས་གནས་ཚུལ་སྔོན་བརྡ་དང་འཕྲལ་དུ་ཐག་གཅོད་བྱ་དགོས་ཚུལ་སོགས་ལས་ཀའི་བྱེད་ཐབས་རྣམས་དོན་འཁྱོལ་ཡོང་བ་བྱས་ནས་སྤྱི་ཚོགས་བརྟན་ལྷིང་ལ་ཁྱོན་ཡོངས་ནས་སྔོན་འགོག་དང་ཚོད་འཛིན་བཅས་བྱ་དགོས་ཚུལ་བརྗོད་འདུག་བོད་ཀྱི་ལོ་སར་གོང་ལ་ལྷ་སའི་ནང་གི་བོད་མི་མཆོད་མཇལ་དུ་འདུ་འཛོམས་བྱེད་ས་ཁག་ཏུ་ངོ་རྒོལ་རིགས་མི་ཡོང་བའི་སྔོན་འགྲོའི་གྲ་སྒྲིག་གི་ལས་དོན་སྤེལ་བཞིན་ཡོད་པ་དང་། བོད་ཀྱི་ལོ་སར་དང་ཆོ་འཕྲུལ་སྨོན་ལམ་སོགས་བོད་མིའི་ཆོས་ཕྱོགས་ཀྱི་དུས་ཆེན་ཁག་ཏུ་འདུ་འཛོམས་ཆེ་བའི་སྐབས་སུ་རྒྱ་ནག་དམར་ཤོག་གཞུང་གིས་ལྷ་སར་དོགས་ཟོན་དང་ས་ཚིགས་ཁག་ཏུ་འགག་སྒོ་བཙུགས་ནས་བོད་མིར་མཆོད་མཇལ་བྱེད་པར་དུས་ནས་དུས་སུ་ལྟ་ཞིབ་དོ་དམ་བྱེད་ཀྱི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། ལ་དྭགས་ནང་ཚོགས་དང་ལ་དྭགས་གཙུག་ལག་སློབ་གཉེར་ཁང་གཉིས་ཀྱིས་གོ་སྒྲིག་གནང་བའི་ཟླ་གཅིག་རིང་གི་བོད་ཡིག་སློབ་ཁྲིད་མཇུག་སྒྲིལ་བའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་གཏོང་གི་རེད། ཕྱི་ལོ་2024ཕྱི་ཟླ་དང་པོ་ཟླ་བ་གཅིག་གི་རིང་ལ་དྭགས་ས་གནས་སུ་རྒན་གཞོན་དབྱེ་བ་མེད་པར་འདོད་བློ་ཡོད་པའི་མི་རྣམས་ལ་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་གོ་སྒྲིག་འོག་བོད་ཡིག་སློབ་སྦྱོང་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོ་ཚོགས་སོང་། དེ་དུས་ལ་དྭགས་ནང་པའི་ཚོགས་འདུའི་དབུ་སྐྱོང་ཐུབ་བསྟན་ཚེ་དབང་ལགས་ཀྱིས་གསུང་བཤད་གནང་བའི་ནང་འདི་ལྟར་གསུངས་སོང་། བོད་ཡིག་འདི་ཉིད་རྩ་ཁྲིམས་ཀྱི་ལེའུ་བརྒྱད་པ་ནང་ཚུད་དགོས་ཞེས་ང་ཚོས་ག་ཚོད་འབོད་ན་ཡང་དང་པོ་སོ་སོའི་མིང་དེ་འབྲི་སྟངས་ཤེས་རྒྱུ་གལ་ཆེན་པོ་རེད། ང་ཚོ་མི་རིགས་ཀྱི་ངོ་བོ་བརྟན་པོ་ཉར་དགོས་བསམ་ན་དང་པོ་སོ་སོའི་སྐད་དང་ཡི་གེ་ལ་དོ་སྣང་དང་བདག་པོ་རྒྱབ་དགོས། དེ་རིང་འདི་ལ་མི་གྲངས་དེ་འདྲ་མང་པོ་ཞིག་བོད་ཡིག་སྦྱང་བར་སླེབས་པ་ལ་ང་རང་ཧ་ཅང་སེམས་དགའ་པོ་བྱུང་སོང་། ཡང་ལ་དྭགས་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཨེས་ཀེ་མེ་ཏ་ལགས་ཀྱིས་ལ་དྭགས་གཙུག་ལག་སློབ་གཉེར་ཁང་ནས་བོད་ཡིག་སློབ་སྦྱོང་སྤྲད་རྒྱུ་སྔོན་མ་ནས་འཆར་གཞི་ཡོད་པ་དང་ད་ལོ་ལ་དྭགས་ནང་ཚོགས་དང་འགོ་འཛུགས་བྱུང་ཡིན་དུས་ཕུགས་སུ་ཡང་དེ་འདྲ་མང་དུ་བྱེད་རྒྱུ་ཡིན་པ་གསུངས་སོང་། མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་བསྟན་འཛིན་ཆོས་འཕེལ་ལགས་ཕེབས་འདུག་ཁོང་གིས་གསུང་བཤད་གནང་བའི་ནང་གཙོ་བོ་ཕུགས་སུ་ལ་དྭགས་ནང་ཚོགས་ནས་བོད་ཡིག་སློབ་སྦྱོང་བསླབ་ཕྱིར་ལས་འགུལ་ཇི་འདྲ་ཞིག་སྤེལ་ན་ས་གནས་འཛིན་སྐྱོང་ནས་དཔལ་འབྱོར་རོགས་རམ་གནང་རྒྱུ་ཡིན་པ་གསུངས་སོང་། དེ་ཡང་འདི་ལོ་ཟླ་བ་གཅིག་གི་བོད་ཡིག་སློབ་སྦྱོང་དེ་ཉིད་ཐེངས་དང་པོ་ལ་དྭགས་གཙུག་ལག་སློབ་གཉེར་ཁང་དང་མཉམ་གོ་སྒྲིག་ཞུས་འདུག་ལ། དེ་ཡང་སློབ་ཕྲུག་ཀུན་སྡེ་ཚན་གཉིས་ལ་དབྱེ་སྟེ་སྡེ་ཚན་དང་པོ་དང་སྡེ་ཚན་གཉིས་པ་ཞེས་སྡེ་ཚན་དང་པོའི་ནང་བོད་ཡིག་རྨང་གཞི་ཀ་ཁ་འབྲི་ཀློག་བསླབ་པ་དང་སྡེ་ཚན་གཉིས་པ་ནང་སུམ་རྟགས་སོགས་བསླབས་འདུག་ཟླ་བ་གཅིག་གི་བོད་ཡིག་སློབ་སྦྱོང་རྫོགས་མཚམས་སུ་འདོད་བློ་ཡོད་མཁན་སློབ་ཕྲུག་རྣམས་ནས་ཡིག་རྒྱུགས་ཡང་བཏང་རྗེས་ཡིག་རྒྱུགས་མཐར་སོན་མཁན་རྣམས་ལ་ལ་དྭགས་གཙུག་ལག་སློབ་གཉེར་ཁང་ནས་ལག་འཁྱེར་ཡང་ཕུལ་སོང་། ལ་དྭགས་ཡུལ་མི་ཡིན་པ་བཀྲ་ཤིས་དོན་གྲུབ་ལགས་ད་ལོ་བོད་ཡིག་སྦྱོང་བར་ཐེངས་དང་པོ་ཡིན་པ་དང་དེ་ཡང་རྫོགས་མཚམས་སུ་ཡིག་རྒྱུགས་གཏོང་རྒྱུ་དེ་ཁོང་གི་མི་ཚེ་ནང་ཐེངས་དང་པོ་ཡིན་པའི་ཚོར་བར་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། ཨེག་ཛམ་ཅིག་བཏང་ཟེར་ཡ་ལེ། ཨེག་ཛམ། ཡིག་ཚད་ཅིག་བཏང་རྗེས་དགེ་རྒན་བཀའ་དྲིན་ཅན་གྱི་ཐུགས་རྗེ་ལ་སྔོན་ལ་ཅི་ཡང་མ་ཤེས་ན་ཡང་ཡིག་ཚད་འགྲིག་སོང་། ཕ་མ་བོད་ཡིག་ཤེས་ན་བུ་ཕྲུག་ཡང་མིག་དཔེ་ཞིག་ལྟ་གི་རེད་བསམ་བྱུང་། ཡང་ཁོང་གིས་ཡིག་ཚད་གྲ་སྒྲིག་དང་འབྲེལ། ད་ལན་བོད་ཡིག་སྦྱང་ཡ་བཀའ་དྲིན་ལ་བརྟེན་ནས་ང་མཐོ་སློབ་ལ་ཡིག་ཚད་བཏང་བར་འགྲོ་རྒྱུ་དང་མཐོ་སློབ་ཞིག་གི་ནང་གོམ་པ་རྒྱག་རྒྱུ་དེ་མི་ཚེ་ནང་དྲན་པ་བྱེད་ཡ་མེད། གྲ་སྒྲིག་བྱེད་དུས་ཏོག་ཙམ་འཇིགས་བྱུང་། ཡིན་ནའི་ངས་ཞོགས་པ་ཆུ་ཚོད་5པ་ལ་ལངས་ཡ་དང་ཕྱི་དྲོ་སྦྱང་ཡ་སོགས་འབད་བརྩོན་བྱས་པ་ཡིན། ཡིག་ཚད་སྐབས་ཤོག་གུ་སྟོང་པ་ཕར་སློག་ན་ངོ་ཚ་རེད་བསམ་ནས་ང་རང་ཡིག་ཚད་ཡང་བཏང་དེ་འདྲ་གྲ་སྒྲིག་བྱས་པ་ཡིན། ཡང་ལ་དྭགས་ཀར་གིལ་རྫོང་ནས་ཡིན་པ་རིག་འཛིན་ནོར་བུ་ལགས་ནས་ཁོང་གིས་བོད་ཡིག་སྦྱོང་བར་ཟླ་བ་གཅིག་རྒྱལ་ས་གླེ་རུ་བསྡད་ཡིན་པ་གསུངས་བྱུང་། ཡང་ཡིན་ན་བོད་ཡིག་བསླབས་སེ་ཟླ་གཅིག་སོང་ལེ། ང་ཚོ་ལ་བོད་ཡིག་བསླབས་ནས་ཟླ་བ་གཅིག་ཕྱིན་སོང་། ང་རང་ལ་དྭགས་ཀར་གིལ་རྫོང་ནས་ཡིན། བོད་ཡིག་སྦྱོང་བར་ང་རང་རྐང་བཙུགས་ནས་ཟླ་བ་གཅིག་གླེ་ལ་བསྡད་པ་ཡིན། ང་རང་དེ་རིང་བར་དུ་བོད་ཡིག་ཅི་ཡང་སྦྱང་མྱོང་མེད། ད་དེ་རིང་ངའི་མིང་ལ་རིག་འཛིན་ནོར་བུ་ཡིན་ཟེར་ཡ་ཚང་མ་བྲིས་ཐུབ་ཀྱི་ཡོད། དགེ་རྒན་གཉིས་ཀྱི་སྐུ་དྲིན་ནམ་ཡང་བརྗེད་རྒྱུ་མེད། ང་རང་བོད་ཡིག་སྦྱོང་བར་སླེབས་ཐུབ་པ་དམིགས་བསལ་ཞེ་པོ་ཅིག་འཇོན་པ་ཚོར་གྱི་འདུག་བོད་ཡིག་སྦྱོང་བར་ད་ལན་མི་གྲངས་250ལྷག་ཡོད་པའི་ནང་མང་པོ་ཞིག་ཁྱིམ་ཚང་གི་ཨ་མ་ཡང་ཕེབས་འདུག་པས། བསོད་ནམས་སྒྲོལ་མ་ལགས་ཀྱིས་ད་ལན་བོད་ཡིག་སྦྱོང་བར་ཡོང་རྒྱུ་ཡི་རྒྱུ་མཚན་གཙོ་བོར་འདི་ལྟར་གསུངས་བྱུང་། སེམས་མི་བདེ་སྐྱིད་དུ་ང་དང་ཡིན་ན། སེམས་བདེ་སྐྱིད་ཟེར་ན་རེད། བོད་ཡིག་སྦྱངས་ན་རང་གི་ལས་ཀ་མི་འགྲུབ་ཟེར་ཡ་ཞིག་མི་འདུག་ང་ཚོ་མི་ཚེ་འདི་འདྲའི་བུད་སོང་། ད་ཤི་ན་ཚེ་ཕྱི་མ་འཁྱེར་ཡ་འདི་རེད། ནོར་ཡོད་མེད་མ་རེད། ཆོས་ག་ཚོད་བྱེད་ཐུབ་ན་བསམ་པས་སྦྱངས་པ་ཡིན། ད་ང་ལོ་75ཡིན། ཕྱི་མའི་ལམ་ལ་འདྲེན་ཕྱིར་ཆོས་ཤིག་སྦྱངས་ན་ང་འགྱོད་པ་ཅི་ཡང་བྱུང་ས་མ་རེད། ཡང་ཨ་མ་བསྟན་འཛིན་དབྱངས་སྒྲོན་ལགས་ཀྱིས། དེ་ནས་ང་ཅག་ཡིན་ན་བོད་ཡིག་པོ། ང་ཚོ་ལ་བོད་ཡིག་ཀ་ཁ་ནས་བྱས་ནས་བསླབས་བྱུང་། གྲ་སྒྲིག་ཞུ་མཁན་གྱིས་བཀའ་དྲིན་འཁོར་ཡ་མེད། ངོ་ཚ་ཡ་ཞིག་མི་འདུག་ཚང་མ་བོད་ཡིག་སྦྱང་ག་ཡོང་གི་འདུག་བོད་ཡིག་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་ཚོ་ཆུང་དུས་བུ་མོ་ཟེར་ནས་སློབ་གྲྭ་ལ་བཏང་མི་འདུག་ད་ལན་དགེ་རྒན་བཀའ་དྲིན་ཅན་ཚང་མས་བསླབས་རྗེས་ད་ང་ཆོས་མང་ཉུང་ཞིག་གྲོགས་ཐུབ་ཀྱི་འདུག་ཁོང་ཚང་མ་ལ་སྙིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་མི་རྒན་པ་ཚང་མ་སློབ་སྦྱོང་བྱེད་ཡ་ལ་ངོ་ཚ་བྱེད་ཀྱི་འདུག་དེ་འདྲ་མ་བྱས་ནས་ཡོང་ཡ་དེ་གལ་ཆེན་པོ་དཔེ་རེད། གསལ་བྱེད་30ཤེས་ན་ཞེ་པོ་རེད་གསུང་གི་འདུག་ང་རང་དེ་རིང་དཔེ་སྐྱིད་པོ་འདུག་མཇུག་བསྡོམས་མཛད་སྒོའི་སྐབས་གོ་སྒྲིག་ཚོགས་པ་ནས་བོད་ཡིག་བསླབ་མཁན་དགེ་རྒན་གསུམ་ལ་གླ་ཕོགས་ཕུལ་ཡོད་ལ། སློབ་ཕྲུག་རྣམས་ཀྱི་ངོས་ནས་ཀྱང་དགེ་རྒན་གསུམ་ལ་དང་དུ་བླངས་ནས་བཀའ་དྲིན་ཚོར་ཆེད་མཇལ་དར་འབུལ་རྒྱུ་སོགས་གནང་སོང་། ཟླ་བ་གཅིག་དེ་ཉིད་ག་འདྲ་བྱུང་ཡོད་པའི་ཐོག་དགེ་འཇམ་དབྱངས་ཚེ་རིང་ལགས་ནས་ཁོང་སྒེར་གྱི་ཉམས་མྱོང་དུ་འདི་ལྟར་གསུངས་བྱུང་། སློབ་ཕྲུག་ལ་དེ་གཅིག་གི་ལབ་ཡ་དེ་དཀའ་ལས་ཁག་པོ་ཞིག་ཧ་ལས་མེད་ཡོད་ཅིག་ད་དེའི་ནང་ལ་ད་ལོ་ཆེན་པོ་ཆེ་ཆུང་ཅག་དེ་ནི་ཁོང་ཚོ་ལ་ད་ཅིག་གི་བྲེལ་བ་ཁྱོན་ནས་མེད་པ་ཅིག་བྲེལ་བ་ཁྱོན་ནས་མེད་པ་ཅིག་ཡག་པོ་བྱས་ནས་བསླབ་དགོས་འདུག་ཁོང་ཚོ་ལ་ཕྲུ་གུ་ཆུང་ཆུང་འདྲ་བོ་ཅིག་བསླབ་ཅིག་ཧ་གོ་བ་ཅིག་དེ་ཅིག་ལག་པ་འབྲི་སྟངས་འདྲ་བོ་དང་ཀློག་སྟངས་འདྲ་བོ་དང་བྲེལ་བ་ཁྱོན་ནས་མེད་པ་ཅིག་དེ་ནི་ད་དེ་འོ་འདི་འདྲ་བོ་ཁོང་ཚོ་གི་བསླབ་དགོས་དེ་གལ་ཆེན་པོ་ཅིག་ང་ཚོ་ལ་ད་ཉམས་མྱོང་འདྲ་བོ་ཅིག་དེ་ནི་ཐེབས། ཡང་རྒན་རྡོ་རྗེ་རྣམ་རྒྱལ་ལགས་ཀྱིས་མཛད་སྒོར་གསུང་བཤད་གནང་བའི་ནང་ལ་དྭགས་ཀྱི་སློབ་གྲྭ་ཀུན་གྱི་ནང་བོད་ཡིག་སློབ་སྦྱོང་གནས་སྟངས་ག་འདྲ་ཡོད་པའི་ཐོག་གསུང་བར་འདི་ག་རླུང་འཕྲིན་ཁང་ལ་ཁོང་གིས་གསུངས་དོན་དུ། དཔེ་ཁོ་རང་ད་དེང་གི་བོད་ཡིག་དེ་ང་ཚོ་དབྱིན་ཇི་མིན་ཇི་སློབ་གྲྭ་ཁག་དང་འདི་ཚང་མ་ལ་དེ་གཅིག་ད་ལྟ་ཨོབ་ཤ་ནལ་ལབ་མཁན་ཅིག་ཡོད་རེད་བ། ད་སྒེར་དུ་གདམ་ཡ་ཅིག་དང་འདི་ཨོབ་ཤ་ནལ་གཉིས་བཞག་ཡོད་རེད། ད་ཨོབ་ཤ་ནལ་དེ་མིན་པ་བྱས་དཔེ་ང་ཚོ་ད་དབྱིན་ཇི་ནང་ལ་གསུངས་ན་ག་རེ་ཀམ་པལ་སི་རི། ཀམ་པལ་སི་རི་དེ་ཡིན་གཅིག་མིན་གཅིག་ད་བོད་ཡིག་ལ་དྭགས་ཁོ་རང་ལ་ཆ་བཞག་ན་ད་སློབ་གྲྭ་ཁག་ཡིན་ན་འདྲ། ཡིན་ནའི་ད་མཐོ་རིམ་སློབ་གྲྭ་ཡིན་ན་འདྲ། གཙུག་ལག་སློབ་གཉེར་ཁང་ཡིན་ན་འདྲ། དེ་བོད་ཡིག་དེ་དཔེ་ཁོ་རང་ད་ཀམ་པལ་སི་རི་བྱེད་དགོས་ཡ་ད་དཔེ་གལ་ཆེན་པོ་འདུག་ངས་བསམ་གྱི་འདུག་ག་རེ་བྱས་ཟེར་ན་སྐད་ཡོད་ན་མེད་ན་ད་བོད་ཡིག་དེ་ལ་དྭགས་ཀྱི་ད་སྐད་ཡོད་ན་མེད་ན་ཅིག་རེད། ད་སྐད་རྙིང་པ་དེ་དེ་ནི་དཔེ་བོད་ནས་དར་རྒྱུ་ཨེ་ནི། དེ་ནང་ལ་ད་ང་ཚོ་ད་ནང་པ་དེ་ཚོ་ལ་ད་སངས་རྒྱས་ཀྱི་བཀའ་དེ་ཚོ་ཚང་མ་འདི་ལ་མ་ཚུད་པ་གཅིག་ཀྱང་ཡོད་མ་རེད། འདི་བྱས་ཙང་ང་ཚོ་ད་སྒེར་གྱི་སློབ་གྲྭ་ཁང་དང་ཨེ་ནི་གཞུང་གི་སློབ་གྲྭ་ཁང་ཚང་མ་ལ་འདི་ད་ཀམ་པལ་སི་རི་འདྲ་བོ་འདི་དཔེ་བྱས་ན་ད་དཔེ་ཡག་པོ་འདུག་ཟེར། ཡིན་ནའང་ད་དུང་ད་འུ་ཚོ་རེད་ཞེ་དྲག་ཡོད་མ་རེད། ཡིན་ནའང་ད་འདི་གཞུང་འབྲེལ་གྱི་ད་དཔོན་པོ་དེ་ཚོས་འདི་ལ་དོ་སྣང་ཞེ་པོ་ཅིག་གནང་དགོས་རེད། འདི་གནང་ཡག་དེ་དཔེ་གལ་ཆེན་པོ་རེད་ངས་བསམ་གྱི་འདུག་ག་རེ་བྱས་ན་ད་བོད་ཡིག་དེ་ཡོད་ནའང་མེད་ནའང་འདི་གལ་སྲིད་ང་ཚོ་གི་བོད་ཡིག་དེ་བརླག་འགྲོ་ན་རོགས་ཨ་ནི་ལ་དྭགས་ཀྱི་ད་ཅིག་ང་ཚོ་ངོ་རྟགས་འདྲ་བོ་དེ་བརླག་འགྲོ་བ་རེད། སྤྱིར་ལ་དྭགས་ནང་པའི་ཚོགས་འདུས་ལོ་ལྟར་བཞིན་ལ་དྭགས་སུ་ཆོས་ལུགས་དབྱེར་མེད་དང་ལོ་ཆེ་ཆུང་ཚང་མར་བོད་ཡིག་སློབ་གཉེར་གནང་སྲོལ་ཡོད་ན་ཡང་། ད་ལོ་དེ་ལོ་རྒྱུན་ནང་མང་ཤོས་ཡིན་པ་དམིགས་བསལ་དུ་མི་གྲངས་250་ལྷག་བྱུང་ཡིན་པ་དང་། ཡང་འདི་ལོ་ལ་དྭགས་གཙུག་ལག་སློབ་གཉེར་ཁང་གི་བརྒྱུད་འདོད་བློ་ཡོད་མཁན་སློབ་ཕྲུག་རྣམས་ནས་ཡིག་རྒྱུགས་གཏོང་མཁན་གྲངས་150་བྱུང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་ཡུལ་མི་ཚོར་བོད་དོན་གོ་རྟོགས་སྤེལ་ཐབས་སུ་རྒྱ་གར་ལྷོ་ཕྱོགས་མེ་སོར་གྲོང་ཁྱེར་དུ་སྣ་མིན་འདྲ་མིན་གྱི་སྒོ་ནས་གཞན་ཕན་ཐེབས་རྩ་དང་ནེ་ག་ས་སི་ཁྲོམ་ར་མཉམ་རུབ་ཀྱིས་བོད་ཀྱི་ལོ་སར་དུས་སྟོན་སྲུང་བརྩི་གནང་གི་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་གཏོང་གི་རེད། བོད་ལུགས་ལོ་སར་སླེབས་ལ་ཉེ་བ་གི་སྐབས་དང་བསྟུན། རྒྱ་གར་ལྷོ་ཕྱོགས་མེ་སོར་གྲོང་ཁྱེར་གྱི་ནང་རྟེན་གཞི་བྱས་པ་གཞན་ཕན་ཐེབས་རྩ་ཁང་དང་། མེ་སོར་གྲོང་ཁྱེར་གྱི་ནེག་ས་སི་ཁྲོམ་ར་གཉིས་མཉམ་རུབ་གནང་སྟེ། སྤྱི་ཟླ་2་པ་གི་ཚེས་པ་2་ནས་བཟུང་མེ་སོར་གྲོང་ཁྱེར་གྱི་ནེག་ས་སི་ཁྲོམ་ར་གི་ནང་དུ་རྒྱ་གར་ཡུལ་མི་ཚོར་བོད་དོན་ངོ་སྤྲོད་དང་གོ་རྟོགས་སྤེལ་སླད། དུས་སྟོན་གྱི་ལམ་ནས་བོད་ལུགས་ལོ་སར་ངོ་སྤྲོད་ཙམ་མ་ཟད། བོད་ཀྱི་ཆས་གོས་ངོ་སྤྲོད་ཀྱི་སྡེ་ཚན་དང་། བོད་ཀྱི་ཟས་རིགས་སྡེར་ཁ་དང་སྒྱུ་རྩལ་གྱི་རྣམ་གྲངས་འདྲ་མིན། བོད་དོན་ངོ་སྤྲོད་དང་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི། གོང་ས་མཆོག་གི་ཕྱག་དེབ་སྣ་ཚོགས་དང་བོད་ཀྱི་རྐང་བྲོ་གླུ་གཞས་སྣ་ཚོགས་བཅས་ངོ་སྤྲོད་གནང་གི་ཡོད་པ། རྒྱ་གར་ལྷོ་ཕྱོགས་གཞན་ཕན་ཐེབས་རྩ་ཁང་གི་མེ་སོར་བོད་ཀྱི་སྡོད་ཁང་གི་འགན་འཛིན་ཐུབ་བསྟན་རྒྱལ་མཚན་ལགས་ནས་ངོ་སྤྲོད་གནང་གི་འདུག། ཨ་ནི་བོད་ཀྱི་ལོ་གསར་གྱི་དུས་སྟོན་རྣམ་པ་རོལ་སྟངས་དེ་ཨ་ནི་ས་གནས་ཡུལ་མི་ལ་ང་ཚོ་སྟོན་ཡག་གི་ཐབས་ཤེས་བྱས་ཡོད། ད་ལྟ་འདི་ལོ་གསར་དུས་སྟོན་གྱི་ནང་ལོགས་ལ་ཅིག་གི་ཆ་བཞག་པ་ཡིན་ན། ང་ཚོ་བོད་ཀྱི་ཨ་ནི་མདོ་དབུས་ཁམས་གསུམ་གྱི་ཆས་གོས་ཀྱི་འགྲེམས་སྟོན་གྱི་སྡེ་ཚན་གཅིག་བྱས། ད་ག་ནང་བཞིན་གྱི་སྒང་ལ་བོད་ཀྱི་ཟས་དང་དེ་འདྲས་ཀྱི་ཡང་ཅིག་ག་ལབ་རེད། ཚོང་སྒྱུར་གྱི་སྡེ་ཚན་གཅིག་བྱས། འདི་ག་ནང་བཞིན་གྱི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་དཀྱིལ་འཁོར་བཞེངས་ལུགས་ཀྱི་དེ་གི་རྣམ་པ་བྱས་ར། འདི་ཨ་ནི་ང་ཚོ་འགྲེམས་སྟོན་གྱི་སྡེ་ཚན་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་རྩོམ་འགྲེམས་སྟོན་གྱི་སྡེ་ཚན་གཅིག་བྱས། ཨ་ནི་བོད་དོན་དང་རྒྱལ་བ་རིན་པོ་ཆེ་གི་མཛད་རྣམ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར་ལ་ཨ་ནི་ད་ལྟ་པར་རིས་ཀྱི་འགྲེམས་སྟོན་བྱས་ནས་སྡེ་ཚན་དེ་འདྲ་གཅིག་བྱས། ཨ་ནི་ང་ཚོ་ཡང་བོད་ཀྱི་ཅིག་གི་ག་ལབ་དགོས་རེད། ལག་ཤེས་བཟོ་ལས་དེ་འདྲས་ཀྱི་ཡང་ཚོང་སྒྱུར་གྱི་སྡེ་ཚན་གཅིག་ཡོད་པ་བྱས་ནས་དེ་འདྲས་ང་ཚོ་གོ་སྒྲིག་བྱས་བཞག་ཡོད། ཡང་ཁོང་གིས་ཁོ་ཚོའི་རྩ་བའི་དམིགས་ཡུལ་ནི་རྣམ་པ་འདྲ་མིན་གྱི་ལམ་ནས་ས་གནས་ཡུལ་མི་ཚོར་བོད་དོན་ངོ་སྤྲོད་གནང་ཐུབ་ན། མི་སོ་སོའི་དགའ་མོས་དང་དོ་སྣང་བྱེད་ས་མི་འདྲ་བ་གི་རྒྱུ་མཚན་གྱིས། རྣམ་པ་སྣ་ཚོགས་ཀྱི་སྒོ་ནས་བོད་དོན་ལ་དོ་སྣང་ཡོང་རྒྱུར་ཕན་ཐོགས་འདུག་པས། འདི་གར་ཡུལ་མི་ཚོའི་དོ་སྣང་ཧ་ལས་པ་གི་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་གཉིས་པའི་ཆ་ནས་ད་འདི་གི་ཆ་ནས་ང་ཚོ་བོད་དོན་ངོ་སྤྲོད་ཞུས། ས་གནས་ཡུལ་མི་ལ་བོད་དོན་ངོ་སྤྲོད་བྱས་ཀྱི་ཕན་ཐོགས་ག་རེ་ཡོང་གི་འདུག་ལབ་པ་ཡིན་ན། དེ་ས་གནས་ཡུལ་མི་དེ་ཚོ་ལ་ཨ་ནི་བོད་ཀྱི་གནས་ཚུལ་ལ་དོ་སྣང་བྱེད་སྟངས་དེ་རྣམ་པ་མི་འདྲ་བ་མང་པོ་ཡོང་འདུག། རིགས་གཅིག་ཡང་དཔེ་དེབ་ཀློག་ཡ་དང་དེ་འདྲས་ཀྱི་དོ་དབྱིངས་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེའི་གསུང་རྩོམ་རེད། དེ་འདྲས་ཀྱི་བརྒྱུད་ནས་བོད་དོན་ལ་དོ་སྣང་སླེབས་ཡ། ཨ་ནི་རིགས་གཅིག་ཡང་ཁ་ལག་ལ་དོ་སྣང་ཡོད་པ་ཡིན་ན་བོད་ཀྱི་ཟས་གོས་དང་དེ་འདྲས་ཀྱི་བརྒྱུད་ནས་བོད་དོན་སྣང་སླེབས་ཡ། རིགས་གཅིག་དང་རི་མོའི་སྒྱུ་རྩལ་དང་དེ་འདྲའི་དོ་སྣང་ཡོད་པ་དང་། དེ་འདྲ་ཡིན་པ་ཡིན་ན་ཡང་ང་ཚོ་དཀྱིལ་འཁོར་བཞེངས་ཡ་དང་སྒྱུ་རྩལ་དང་དེ་འདྲའི་གི་ཐོག་ནས་བོད་དོན་ལ་དོ་སྣང་སླེབས་ཡ། རིགས་གཅིག་ཡང་བོད་ཀྱི་ཅ་ལག་དང་དེ་འདྲའི་དོ་སྣང་ཡོད་པ་ན་དེའི་བརྒྱུད་ནས་ཤུགས་མ་ཐུག་གི་བོད་ཀྱི་གནས་ཚུལ་མཁྱེན་རྟོགས་ཡོང་ཡ་དང་དེ་འདྲའི་གི་དགེ་མཚན་ཅིག་ཡོང་བསྡད་ཀྱི་འདུག། ད་ད་ལོ་ང་ཚོ་རིག་གཞུང་འཁྲབ་སྟོན་འདི་ཆ་བཞག་པ་ཡིན་ན་ཐེངས་གཉིས་པ་ཆགས་བསྡད་ཀྱི་ཡོད་རེད། དེ་ལ་དམིགས་བསལ་གྱི་ད་ས་གནས་ཀྱི་ཡུལ་མི་སྤྱི་བཏང་བོད་པ་དང་འབྲེལ་བ་ཡག་པོ་ཡོད་པའི་སྒང་ལ་ང་ཚོ་འདི་ཅ་ལག་འགྲེམས་སྟོན་རེད། ཅིག་བོད་ཀྱི་ཕར་ཚུར་རེད། རིག་གཞུང་འདི་ཚོ་འགྲེམས་སྟོན་བྱེད་པའི་སྐབས་ལ་ས་གནས་ཡུལ་མི་གིས་ཅིག་དོ་སྣང་ཧ་ལས་པའི་ཆེན་པོ་གནང་གི་འདུག་ལགས། བོད་ཀྱི་ལོ་སར་དུས་སྟོན་སྲུང་བརྩི་གནང་ས་གི་ནེག་ས་སི་ཁྲོམ་ར་ནི་མེ་སོར་གྲོང་ཁྱེར་གྱི་ཚོང་འདུས་གལ་ཆེན་ཟིག་ཡིན་པས། ལས་རིམ་སྣ་ཚོགས་ཀྱི་འཚང་ཁ་ཆེན་པོ་ཡོད་ནའང་། ནམ་རྒྱུན་བོད་མི་དང་ཚོང་ར་གི་འཛིན་སྐྱོང་འགན་འཛིན་གྱི་བར་འབྲེལ་ལམ་ཡག་པོ་ཡོད་པར་བརྟེན། མཉམ་རུབ་ཀྱིས་ལོ་སར་དུས་སྟོན་གོ་སྒྲིག་གནང་གི་ཡོད་པ་མ་ཟད། བོད་ཀྱི་ལོ་སར་དུས་སྟོན་འདི་ན་ནིང་ལས་ད་ལོ་གྲ་རྒྱས་པོ་དང་། སང་ཕོད་དེ་ལས་ཀྱང་གོ་སྒྲིག་འཐུས་ཚང་བྱ་རྩིས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ས་གནས་ཀྱི་ཁ་ལ་ཁོ་རང་ཚོ་གི་ལས་བྱེད་རེད། དེ་མཉམ་དུ་ང་ཚོ་རྒྱུན་ལྡན་འབྲེལ་ལམ་ཡག་པོ་ཡོད། འདི་རྒྱུན་ལྡན་འབྲེལ་ལམ་ཡག་པོ་ཡོད་སྐབས་ལ་ཨ་ནི་ང་ཚོ་ད་ལྟ་བོད་ཀྱི་ལོ་གསར་སླེབས་འགྲོ་ཡོད་རེད། འདི་ང་ཚོ་ལོ་གསར་གྱི་དུས་སྟོན་ཞིག་གོ་སྒྲིག་བྱེད་ཀྱི་ཡིན་ལབ་མཉམ་འབྲེལ་བྱེད་པའི་སྐབས་ལ་ཁོ་རང་ཚོ་གིས་ཡང་ཅིག་གི་དོ་སྣང་ཆེན་པོ་ཐོག་ནས་མོས་མཐུན་གནང་སོང་ར། གཞན་མ་གཏོགས་ད་ལྟ་འདི་ས་ཆ་ཁོ་རང་འདི་པྲོ་གྲམ་ཅིག་འདྲ་མ་འདྲ་ཞིག་མང་པོ་ཞིག་འགྲོ་བསྡད་ཀྱི་འདུག། འདིའི་སྐབས་སུ་ལ་ད་ང་ཚོ་ན་ནིང་ལས་ད་ལོ་དེ་གྲ་རྒྱས་པ་བྱེད་ཐུབ་ཡོད་རེད། ན་ནིང་ང་ཚོ་རིག་གཞུང་འཁྲབ་སྟོན་ཙམ་ཞིག་ར། ད་ལོ་ང་ཚོ་ཅིག་འགྲེམས་སྟོན་རེད། ཨ་ནི་ཅིག་ཅ་ལག་ཚོང་སྒྱུར་རེད། དེ་འདྲ་གི་སྡེ་ཚན་ཅིག་བྱུང་ཐུབ་ཡོད་རེད། ལོ་རྗེས་མ་འདི་ལས་ཀྱང་གྲ་རྒྱས་པ་བྱེད་ཐུབ་ཡོད་ཀྱི་རེ་བ་རྒྱག་གི་ཡོད་ལགས། རྒྱ་གར་ལྷོ་ཕྱོགས་མེ་སོར་གྲོང་ཁྱེར་གྱི་ནང་རྟེན་གཞི་བྱས་པ་གཞན་ཕན་ཐེབས་རྩ་ཁང་དེ་སྤྱི་ལོ་2020་གི་ལོར་བཙུགས་ནས། འཕྲོད་བསྟེན་དང་ཤེས་ཡོན་སྤྱི་ཚོགས་ཞབས་ཕྱི་བཅས་ལ་དམིགས་ཡོད་པ་གི་ཐོག་མེ་སོར་གྲོང་ཁྱེར་གྱི་ནང་བོད་རིགས་སློབ་ཕྲུག་དང་གཞོན་སྐྱེས་ཧ་ཅང་མང་བོ་གནས་སྡོད་གནང་གི་ཡོད་པས། དེ་གར་བོད་ཀྱི་སྡོད་ཁང་བཙུགས་ཡོད་པ་མ་ཟད། རྒྱ་གར་དང་བོད་ཀྱི་སློབ་ཕྲུག་ཕན་ཚུན་གྱི་བར་འབྲེལ་ལམ་འཇོག་པ་དང་། མིའི་སྤྱི་ཚོགས་སུ་བཟང་སྤྱོད་ཀྱི་ལམ་ནས་མདུན་ལམ་འཚོལ་སྟངས། ན་གཞོན་རྣམས་ཀྱི་བར་ཤེས་ཡོན་བརྗེ་རེས་ཀྱི་འབྲེལ་ལམ་འཛིན་ཚུལ་སོགས། རྒྱ་གར་དང་བོད་མིའི་སྤྱི་ཚོགས་ཀྱི་ནང་གཞན་ཕན་དང་བཟང་སྤྱོད་ཀྱི་གནས་ཚུལ་དང་འབྲེལ་བ་གི་ལས་དོན་རྒྱ་ཆེ་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་རིའི་ནིའུ་ཡོག་གི་གློ་བོ་སྟོད་ཉམས་ཞིབ་སྐྱིད་སྡུག་རིག་གཞུང་སློབ་གྲྭའི་སློབ་མ་70་ཙམ་སོ་སོའི་རིག་གཞུང་དང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱས་ནས་ཕན་ཐོགས་ཆེན་པོ་བྱུང་བཞིན་པ་རེད། གཞུག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཨ་མི་རི་ཁའི་ནིའུ་ཡོག་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་གྱི་གློ་མོན་ཐང་སྐྱིད་སྡུག་ཚོགས་པས་ནིའུ་ཡོག་གྲོང་ཁྱེར་དུ་སློབ་གྲྭའི་ཆེད་དུ་ཚོགས་ཁང་ཞིག་ཉོས་ཏེ། གཟའ་ཉི་མའི་རིག་གཞུང་སློབ་གྲྭ་འཚོགས་བཞིན་ཡོད་པ་དང་། གཟའ་མཇུག་རིག་གཞུང་སློབ་གྲྭ་དེར་སློབ་མ་70་ཙམ་ལ་སོ་སོའི་ཕ་མེས་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་སོགས་སློབ་ཀྱི་ཡོད་པ་རེད་འདུག་གློ་མོན་ཐང་སྐྱིད་སྡུག་གི་ཚོགས་གཙོ་བཟང་པོ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་དོན་ལ། སྤྱིར་བཏང་ནས་ད་མི་ཕ་མ་དེ་ཚོ་ད་སོ་སོ་འཚོ་བ་སྐྱེལ་ཡ་ལ་སླེབས་རེད། དེ་ན་སྡེ་བ་ལ་ད་ཅིག་མི་ཚེ་གང་ཟག་ཅིག་བསྡད་དགོས་དུས་ཙམ་སྟེ། སྤུ་གུ་དེ་ཚོ་ལ་ནི་ཡང་སོ་སོ་གི་སྐད་ཡིག་རེད། རིག་གཞུང་རེད། དེ་ཚོ་ཚང་མ་ནི་མེད་ན་མེད་ཐབས་རེད་བ། ཨ་ནི་ད་ཕྱི་རྒྱལ་རྒྱ་གར་ལ་སླེབས་ནས་ང་ཚོ་དེ་ལ་ང་རང་ཚོ་གི་སྲུང་སྐྱོབ་མ་བྱས་པ་རེད་བྱས་ན། མ་འོངས་པ་ལ་དེ་ཡལ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་ཡོད་རེད། འདི་མི་ཚང་མ་གི་མཁྱེན་གསལ་རེད་བ། འདི་མ་ཚད་པའི་གི་ནི་ཨ་ནི་ང་རང་ཚོས་ག་རེ་བསམ་གྱི་འདུག་ལབ་ན། ད་ཅིག་ཕྱིའི་རྒྱ་གར་ལ་ང་ཚོ་མི་ཅིག་ཡོང་ན་ཕལ་ཆེར་མ་གཏོགས་རྒྱ་མཚོའི་སྦུག་ལ་ཐིགས་པ་ཐིགས་པ་ནང་བཞིན་རེད། ཅིག་ག་ས་སོ་སོ་གི་སྐད་ཡིག་དང་རིག་གཞུང་བརླག་ཡས་ལ་ཅིག་སོ་སོ་ད་ལྟ་ནས་བདག་པོ་རྒྱག་མ་ཐུབ་པ་རེད་ན་མ་འོངས་པ་ལ་ལྷག་ས་མ་རེད། འདི་ཡིན་ཙང་ནས་ད་ང་ཚོ་སྤུ་གུ་ལ་ཡིན་གཅིག་མིན་གཅིག་སོ་སོ་ཕ་མ་ག་རེ་ཅིག་འཇོན་ན་རེད་མ་འཇོན་ན་རེད། སྤུ་གུ་དེ་ཚོ་ལ་སོ་སོ་སྐད་དང་རིག་གཞུང་། ཆོས་ལུགས། ཡི་གེ་དེ་ཚོ་ཡིན་གཅིག་མིན་གཅིག་བསླབ་དགོས་འདུག་ལབ་ཡ་གི་བསམ་བློ་ཅིག་ང་ཚོ་ཕ་མ་ཁ་ཤས་ཅིག་གིས་དེ་འདྲའི་བསམ་བློ་འཁོར་ནས། ཨ་ནི་དམིགས་བསལ་གྱི་ད་ཅིག་དང་བླངས་པའི་ཐོག་ནས་སྤུ་གུ་ཁ་ཤས་ཅིག་ལ་སློབ་གྲྭ་ཆུང་ཆུང་ཅིག་འགོ་ཚུགས་པ་རེད། ཨ་ནི་དེ་ནས་འགོ་ཚུགས་ནས་ད་ལྟ་ཕལ་ཆེར་ལོ་20་ཙམ་ཅིག་འགྲོ་གི་ཡོད་རེད། 23་ཙམ་ཅིག་འགྲོ་གི་ཡོད་རེད། ད་གང་བྱས་ང་ཚོ་སྤུ་གུ་65་ཙམ་ཅིག་ཡོད་རེད་ད་ལྟ་བར་དུ། དེའང་དགེ་རྒན་ལྷག་པ་ལགས་ཀྱིས་སློབ་མ་རྣམས་ལོ་ཚད་ཆེ་ཆུང་གི་ཆ་ནས་དཀའ་ངལ་ཡོད་ཀྱང་། རིམ་གྱིས་ངོ་ཤེས་པར་གྱུར་ནས་རིག་གཞུང་སློབ་གྲྭ་དེ་དགའ་མོས་བྱེད་ཀྱི་འདུག་ཅེས་དང་། ད་འདི་ལོ་དེ་ནས་every month་ང་ཚོ་ད་ལྟ་གློ་སྟོད་ཀྱི་སྤུ་གུ་ད་ཀོ་ལེཇ་ཐོན་རྒྱུ་དང་ད་ད་ལྟ་job market་ལ་ཡོད་རྒྱུ་ཡོད་ར། ཁོ་ཚོ་ལ་སྐད་བཏང་། ཨ་ནི་ཁ་ཤས་ཡང་ex student་པ་ནི་ཡོད་རེད། རིག་གཞུང་སློབ་གྲྭ་ང་ཚོ་མཉམ་དུ་འགྲོ་རྒྱུ་དེ་ཚོ་ད་ཀོ་ལེཇ་ཐོན་ལས་ཀ་བྱེད། ཁོ་ཚོ་ལ་back་སྐད་བཏང་། ཨ་ནི་ཁོ་ཚོ་གི་གནས་ཚུལ་དེ་ཚོ་share་བྱེད། ཨ་ནི་ཁོ་རིག་གཞུང་སློབ་གྲྭ་ལ་འགྲོ་ནས་ཁོ་ལ་ཕན་ཐོགས་འདྲ་བོ་ག་རེ། ཁོ་གི་life་ལ་ག་རེ་change་སླེབས་སོང་། འོ་འདི་ཚོ་ཁོ་ཚོ་ལ་སྐད་བཏང་། ཨ་ནི་ཁོ་ཚོ་གི་experience་འདྲ་བོ་share་བྱེད། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་activities་འདྲ་བོ་བྱེད་བཅུག་འོ་འདི་གལ་ཆེན་པོ་མཐོང་། ཡང་ཚེ་རིང་ཆོས་སྒྲོན་ལགས་ཀྱིས་རང་གི་བུ་ཕྲུག་གཉིས་ལོ་གཟའ་ཉི་མའི་སློབ་གྲྭ་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་བ་དང་། སློབ་གྲྭ་ཕྱིན་ནས་ཕན་ཐོགས་ཆེན་པོ་འདུག་ཅེས་འགྲེལ་བརྗོད་བྱས་སོང་། གཉིས་ལ་ཡང་ཅིག་ལྟད་མོ་ཅིག་སྟོན་དགོས་རེད། ཨ་ནི་འོ་དེ་བྱས། ཨ་ནི་ཁོང་ཚོ་རིག་གཞུང་སློབ་གྲྭ་ལ་འགྲོ་ནས། ཨ་ནི་ནང་ལ་ད་ང་ལ་དཔེར་ན་ཆ་བཞག་ན་ནང་ལ་པཱ་ལགས་མ་ཡོད། ཨ་ནི་པཱ་ལགས་མ་མཉམ་དུ་ཡིན་ན་ཁོང་ཚོ་རིག་གཞུང་སློབ་གྲྭ་ལ་གང་སྦྱངས་པ་དེ་ཁོང་ཚོ་གི་གཞས་འདྲ་བོ་དེ་འདྲ་ཡིན་ན་ཕར་པཱ་ལགས་མ་འགྲམ་བཏང་བྱས་ན་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་འདི་ཡང་ང་རང་ད་དོན་དག་ཏོག་ཙམ་གྲུབ་ཤག་བསམ་བསམ་ཅིག་འདུག་ག་ཅི་ལབ་ན་ང་ཚོ་གི་དམིགས་བསལ་གྱི་དགེ་རྒན་དེ་ཚོ་དཔེ་སེམས་ཁྲལ་བྱེད་ཀྱི་འདུག་ང་ཚོ་དེ་ལ་ད་ཕྱི་རྒྱལ་ལུང་པ་སླེབས་རེད། སྤུ་གུ་དེ་ཚོ་ང་ཚོ་སྐད་རྒྱག་གི་མི་འདུག་ང་ཚོ་རིག་གཞུང་བརླག་འགྲོ་གི་འདུག་ལབ་ན། ང་ད་ཕ་མ་ད་ཕ་མ་སེམས་ཁྲལ་ཡོད་རེད་དེ། ཕ་མ་ལས་ལྷག་དགེ་རྒན་དེ་ཚོ་སེམས་ཁྲལ་མང་ཡོང་གི་འདུག་ཨ་ནི་ཁོང་ཚོ་གི་གདོང་ལ་ཁོང་ཚོ་གི་གཞས་འདྲ་བོ་བཏང་། ཨ་ནི་སྐད་ཆ་འདྲ་བོ་དེ་ལ་གང་ལབ་རྒྱུ་དེ་ཕར་ཏོག་ཙམ་བཤད། ཨ་ནི་ཁོང་ཚོ་ལ་བོད་ཡིག་དེ་ཚོ་མ་ཤེས་ན་ཏོག་ཙམ་ཀ་ཁ་དེ་འདྲས་རེད། དབྱངས་བཞི་འདི་རེད། གསལ་བྱེད་30་འདི་རེད་ལབ་རེད། འོ་དེ་ཚོ་བྱས་ན་ང་དགའ་བོ་ཞིག་ཡོང་གི་འདུག་ཨོ་ད་ང་Sunday་སློབ་གྲྭ་བཏང་ནས་འབྲས་བུ་འདུག་ད་ངའི་ཕ་མ་ཡང་སེམས་པ་དགའ་ཡི་འདུག་ཨ་ནི་ཁོ་རང་ཚོ་ཡང་དགའ་རུ་ད་ཧ་གོ་ཡི་འདུག་ང་ཚོ་ད་ང་ཚོ་མུ་སི་ཐང་རེད། ང་ཚོ་ནང་པ་ཅིག་རེད། ནང་པ་ལ་ད་གཙོ་བོ་ཤེས་ཉན་ལ་ནང་པ་གི་ཆོས་དེ་ཤེས་ཉན་ལ་བོད་སྐད་དེ་ཤེས་དགོས། བོད་ཡིག་དེ་ཤེས་དགོས་དཔེ་གལ་ཆེན་པོ་ལ་ཁོང་ཚོ་ཡིས་ཧ་གོ་ཡོང་གི་འདུག་ད་ལྟ་ཆུང་། དེ་བཞིན་གཟའ་ཉི་མའི་སློབ་གྲྭ་དེ་ཕྱིན་ནས་གློ་མོན་ཐང་གི་ཕ་ཡུལ་གྱི་སྐད་ཤེས་ཤིང་། བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཡང་དོ་སྣང་བྱེད་མཁན་གཞོན་སྐྱེས་ཇེ་མང་ཡིན་པ་བཅས་སློབ་ཕྲུག་ཚོས་འགྲེལ་བརྗོད་བྱས་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལུགས་ཆོས་འཕེལ་ཡིན། ལྷན་རྒྱས་རྣམ་པ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་ང་ཚོའི་ལས་རིམ་ཁག་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།